རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་ལས་ཉིན་གསུམ་པའི་ཚོགས་ཐུན་བཞི་པའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀུར་འོས་སྤྱི་འཐུས་རྣམ་པས་གྲོས་ཚོགས་ནང་འགན་འཁུར་ཞུ་ཕྱོགས་ཚད་ལྡན་ཡོང་གི་མེད་པ་དང་། སླད་ཕྱིན་དེ་ལྟར་མི་ཡོང་བའི་གསུང་བཤད་ཟུར་འདོན་ཞུས་པ་ཞིག་གཤམ་ལ་གཟིགས་གསལ་ཡོང་བ་ཞུ། དེ་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་ཀྱི་ཐོག་ནས་སྐབས་དེ་དུས་ལམ་སང་མ་བདེ་འདྲ་བོ་ཅིག་ཚོར་སོང་། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་ཧ་བོ་ཧུ་བོ་ཅིག་སྒང་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཞིག་ཐག་གཅོད་མཛོད་ཀྱི་ཧ་བོ་ཧུ་བོ་ཅིག་སྒང་འགྲོ་གི་མེད་འགྲོ་བསམ་བསམ་གྱི་ཚོར་སྣང་འདྲ་བོ་ཞིག་བྱུང་བྱས་དུས་ཚོད་དེ་བཏོན་བྱས་སྒྲིག་གཞི་ཞིག་ལྟ་ག་ཕྱིན་པ་ཡིན། དེ་ནང་ལ་ཡང་ད་ད་ལྟའི་ལས་རིམ་འདི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་དོན་ཚན་ག་འདྲ་ཅིག་གི་བར་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་འདི་དང་པོ་ཅིག་ཐུགས་ཐག་གཅོད་གནང་ན་ཡག་པོ་འདུག་བསམ་གྱི་འདུག་དེ་ལ་དཔག་པའི་གི་ཐག་གཅོད་ག་འདྲས་གནང་གི་ཡོད་པ་ཡིན་ནའི་དེའི་གནང་སྟངས་འདི་གསལ་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ད་དོ་བདག་ཞེ་པོ་ཞེ་པོ་ཅིག་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་སྒྲིག་གཞི་ནང་འདུག་མ་བལྟས་པ་ཡིན་ན་ད་ལྟའི་གི་ལས་རིམ་འགྲོ་བཞིན་པ་འདི་ཚོགས་འདུ་མཚམས་འཇོག་གི་གྲོས་འཆར་གྱི་ངོ་བོ་འདྲ་བོ་ཅིག་སྒང་ལ་འགྲོ་གི་མེད་འགྲོ་བསམ་བསམ་འདྲ་བོ་ཅིག་ཚོགས་འདུ་མཚམས་འཇོག་གི་གྲོས་འཆར་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གི་དོན་ཚན་ལེའུ་9པ་ནང་ལ་ཡོད་རེད། དོན་ཚན་35ནས་38བར་ལ་འབྲེལ་བ་ཆགས་ཀྱི་ཡོད་རེད། འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་ཡང་ཁ་གསལ་པོ་ཡོད་པའི་གི་ལས་རིམ་ངོ་སྤྲོད་ཞུས་ཡོད་རེད། ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཡིན་པ་ཡིན་ན། ཉེ་བའི་ཆར་ལ་སྤྱི་ཚོགས་ནང་ལོགས་ལ་ཡང་མང་ཚོགས་གལ་ཆེའི་ལས་དོན་དེའི་སྒང་ལ་ཡང་འཕྲལ་དུ་གོ་བསྡུར་བྱེད་དགོས་ཡག་གནད་དོན་ཅིག་རེད། ད་ད་ལྟའི་གནད་དོན་འདི་མང་ཚོགས་ཀྱི་གལ་ཆེའི་ལས་དོན་སྤྱི་དང་འབྲེལ་བ་བཏགས་ན་འགྲིག་གི་ཡོད་མེད་ཟེར་ཡ་དེ་དགོངས་དཔྱད་གནང་ཡ་ཅིག་རེད། དེ་གནད་དོན་དེ་འགྲིག་གི་ཡོད་པའི་དབང་དུ་བཏང་པ་ཡིན་ནའི། ལས་རིམ་གྱི་འགྲོ་ལུགས་དུ་ཚད་དང་ལྡན་པ་ཞིག་མ་འགྲོ་བ་ཡིན་ན་ང་ཚོ་ཐེངས་གཅིག་དེ་འདྲ་བྱས་ཨ་ནི་མ་འོངས་པ་ལ་སྔས་མ་དེ་འདྲ་བྱས་མྱོང་བ་རེད། ཁྲིམས་དང་སྒྲིག་གཞི་དེ་ཕར་ཞིག་བཞག་འདུག་བཞིན་བྱས་པ་ཡིན་ན་ང་ཚོའི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཚོ་ག་བ་འདྲ་ཞིག་སླེབས་ཀྱི་ཡོད་ན་བསམ་བསམ་འདྲ་པོ་ཞིག་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་མ་ཡིན་པའི་བཀའ་གནང་ཡ་ཡོད་པ་ཡིན་ན་བརྩི་བཀུར་ཞུ་ཡ་ཡིན། ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཡིན་པ་ཡིན་ན། འདི་ལ་ཆ་རྐྱེན་ཡོད་རེད། ག་རེ་ག་རེ་འདོན་ཆོག་གི་རེད། ག་རེ་ག་རེ་འདོན་ཆོག་གི་མ་རེད། དེ་ནང་བཞིན་གཅིག་ནི་ཚོགས་འདུ་མཚམས་འཇོག་གི་གྲོས་འཆར་ལ་ཡ་དགག་པ་བརྒྱབ་པ་ཡིན་ན། དེ་ཚུད་སྟངས་ག་འདྲ་ཚུད་དགོས་ཀྱི་ཡོད་མེད། དེ་ཚོ་ཡན་ཆད་ནས་ཆ་ཚང་ཅིག་དོན་ཚན་35ནས་38ཀྱི་བར་ལ་ཡོད་རེད། ལས་རིམ་འདི་ལ་མིང་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས། ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ནང་ལ་མ་གསལ་བའི་གི་ལས་རིམ་ཅིག་འགྲོ་བསྡད་པ་ཡིན་ན། ཡང་མིན་ན་དེའི་ནང་ལ་ཡོད་བསྡད་པའི་གི་ལས་རིམ་ཅིག་ཁྱབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ལས་རིམ་འདི་ལ་ཡང་མིང་ཅིག་བཏགས་དགོས་འདུག་ཟེར་ནས། ད་ལས་རིམ་འགྲོ་ཚར་བ་རེད། ལས་རིམ་རྣམ་གཞག་གི་ཚུལ་དུ་ནི་ཞུ་གི་མེད། ག་རེ་ཟེར་ན་ཁོ་ཕྱི་དྲགས་ཚར་བ་རེད། ཨ་ནི་དེ་ཡང་ཚོགས་འདུ་མཚམས་འཇོག་གི་གྲོས་འཆར་ཡིན་པ་ཡིན་ན་ཁོ་མིང་འདི་གྲོས་འཆར་གྱི་ངོ་བོ་རེད། འདི་ལ་ཡ་ཐག་གཅོད་བྱེད་ཡག་གི་གནས་བབ་ཡོད་རེད་ཡོད་མ་རེད། གྲོས་ཆོད་ཡོད་མ་རེད། གྲོས་འཆར་ཡིན་པ་ཡིན་ནའི་གྲོས་འཆར་འདི་ལ་ཡ་ནང་དོན་ཅིག་དགོས་ཀྱི་ཡོད་རེད། ནང་དོན་དེ་ཡང་བརྗོད་གཞི་བྱེ་བྲག་པ་ཅིག་དགོས་ཀྱི་ཡོད་རེད། ར། ཚོགས་འདུ་མཚམས་འཇོག་གི་གྲོས་འཆར་བཏོན་པ་ལ་ཆ་རྐྱེན་གཅིག་འདི། ཞོགས་ཀས་ཆུ་ཚོད་9དང་ཕྱེད་ཀ་གྲོས་ཚོགས་མ་ཚོགས་ཀྱི་སྔོན་ལ་ཡ། ཨ་ནི་དོ་བདག་བཀའ་བློན་ཡིན་པ་ཡིན་ན་འདྲ་འདུག་དོ་བདག་སྤྱི་འཐུས་ཡིན་པ་ཡིན་ན་འདྲ་འདུག་ཚོགས་འདུ་མཚམས་འཇོག་གི་གྲོས་འཆར་སུས་བཏོན་གྱི་ཡོད་པ་ཡིན་ནའི་དེ་ཚོགས་དྲུང་ལས་ཁུངས་ལ་ཡ་ཉིན་ད་ག་རང་གི་ཆུ་ཚོད་9དང་ཕྱེད་ཀའི་སྔོན་ལ་སྐྱེལ་ཚར་དགོས་ཀྱི་ཡོད་རེད། ཉིན་ད་ག་རང་གི་ཆུ་ཚོད་9དང་ཕྱེད་ཀའི་སྔོན་ལ་སྐྱེལ་མེད་པ་ཡིན་ན་སང་ཉིན་གྱི་ལས་རིམ་ནང་ལ་བཞག་དགོས་ཀྱི་ཡོད་རེད། དེ་འགྲོ་སྟངས་འདྲ་བོ་ཅིག་འདུག་བྱས་པ་ཡིན་ན་ཨ་ནི་ལས་རིམ་ཁོ་བ་བྱས་ཨ་ནི་ཚང་མ་ལོག་གི་དགོངས་པ་བཞེས་ནས་གསུང་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་སོང་། ད་དེ་ཚོ་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱི་དགོངས་དཔྱད་ཀྱི་ཆེད་དུ་ཡིན། ཚོགས་གཙོའི་གི་དམིགས་བསལ་དབང་ཚད་ཡོད་རེད། ད་ཡིན་ནའི་ཁྲིམས་དང་སྒྲིག་གཞི་ནང་ལོགས་ལ་གསལ་པོ་ཡོད་བསྡད་པ་དེ་དམིགས་བསལ་དབང་ཚད་ཞེ་དྲག་བེད་སྤྱོད་བཏང་པ་ཡིན་ན་ཨ་ནི་ལམ་ལུགས་ཤུགས་ཆེ་བ་དང་། ཡིག་ཐོག་ལ་ཡོད་བསྡད་པའི་གི་སྒྲིག་གཞི་གཉིས་གལ་ཆེ་ཆུང་གི་གནད་འགག་དེའི་བར་ལ་མ་འོངས་པ་ཡང་གནས་སྟངས་ཆགས་མ་སྲིད་པ་མ་རེད་ཟེར་ནས་གཅིག་དེ་ཞུ་ཡ་ཡིན། དང་པོ་དེ་བཀའ་ཤག་གི་མཐོང་ཚུལ་ཅིག་ཞུས་ན་བསམ་སོང་། ད་ལས་རིམ་འདི་ཕྱིན་པ་རེད། བཀའ་ཤག་གི་མཐོང་ཚུལ་འདི་ལ་གང་ལྟར་ད་རིང་གི་ལས་རིམ་འདི་ཙམ་དུ་མ་རེད། གྲོས་ཚོགས་མང་པོ་ཅིག་གི་ནང་ལོགས་ལ་ཡ། ཨ་ནི་དོགས་པ་རྣམ་རྟོག་མང་པོ་ཞེ་པོ་ཅིག་གྲོས་ཚོགས་འདི་ནང་ལ་སྤུངས་ཡོང་གི་ཡོད་རེད། བཀའ་ཤག་སྒང་ལ་སྤུངས་ཀྱི་ཡོད་རེད། སྤྱི་འཐུས་ནང་ཁུལ་ལ་ཕན་ཚུན་སྤུངས་ཀྱི་ཡོད་རེད། ད་དོགས་པ་རྣམ་རྟོག་རྐྱང་རྐྱང་ཅིག་སྒང་ལ་གཞི་བཞག་ནས་གྲོས་ཚོགས་འདི་ནང་ལོགས་ལ་བཀའ་མོལ་གསུང་བ་ཡིན་ན། འདི་གའི་ཚང་མ་ལོ་ད་ཁུངས་སྐྱེལ་དགོས་ཡག་གི་གནས་སྟངས་ཅིག་ཆགས་ཀྱི་རེད་བ། ད་ལྟ་བར་དུ་གི་གྲོས་ཚོགས་འདིའི་ནང་ལོགས་ལ་ཡ་རྒྱུ་མཚན་མེད་པ་ཁུངས་གང་ཡང་སྐྱེལ་ཡ་མེད་པའི་གི་བཀའ་མོལ་དེ་འདྲའི་གསུངས་བཞག་པ་མང་པོ་ཅིག་བྱུང་ཡོད་རེད། དེ་གའི་ཚང་མ་ལོག་ཁུངས་སྐྱེལ་དགོས་གནས་སྟངས་ཆགས་ཀྱི་རེད། དེ་ཡིན་པའི་སོང་ཙང་ད་རིང་གོ་སྐབས་དེ་ཞུས་པའི་ཐོག་ནས་གྲོས་ཚོགས་ལ་ཡ་དྲན་གསོ་ཅིག་ཞུས་ན་བསམས་སོང་། རྒྱ་གར་གྲོས་ཚོགས་འདྲ་བོ་ཕྱིན་པ་ཡིན་ན། གྲོས་ཚོགས་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་འགྲིག་མ་འགྲིག་གི་གནས་སྟངས་བྱུང་པ་ཡིན་ན་འདི་ཚོགས་ཆུང་ལ་མར་བཏང་ས་ཡོད་རེད། དཔལ་ལྡན་ཚོགས་གཙོ་མཆོག་དབྱིན་ཇིའི་སྐད་ནང་ལ་ཡ་Privilege Committees ཞེས་ནས་དེ་འདྲའི་བཙུགས་སྲོལ་ཡོད་རེད། དེ་ནས་མར་བཏང་སྲོལ་ཡོད་རེད། དེ་ནས་ཐག་གཅོད་སྲོལ་ཡོད་རེད། འདི་Privilege ཟེར་ཡ་འདི་དབྱིན་ཇིའི་ཚིག་ནང་ལོགས་ལ་ཁེ་ཕན་ལ་གོ་དགོས་ཀྱི་རེད། ཐོབ་ཐང་ལ་གོ་དགོས་ཀྱི་མ་རེད། འདི་གྲོས་ཚོགས་འཐུས་མི་གི་དམིགས་བསལ་གྱི་ཁེ་ཕན་དང་འབྲེལ་བ་ཡོད་པའི་གི་བཅའ་ཁྲིམས་ཀྱི་དོན་ཚན་གཉིས་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་བཟོ་བ་ཡིན་ན་མ་ཆོག་པ་དེ་འདྲ་གང་མ་རེད། དེ་འདྲ་ཅིག་བཟོ་ཐུབ་པ་བྱུང་བ་ཡིན་ན་གྲོས་ཚོགས་ཐོག་ནས་མ་འོངས་པ་གྲོས་ཚོགས་འདིའི་ནང་ལོགས་ལ་ཡང་ཁུངས་མེད་ལུང་མེད་ཀྱི་སྐད་ཆ་མ་བཤད་ས་གི་ཨ་ནི་ར་བ་ཅིག་ཆགས་ཐུབ་ཡ་གི་རེ་བ་ཅིག་ཡོད་རེད། ད་ལྟ་གྲོས་ཚོགས་ནང་ལ་ག་རེ་གསུངས་པ་ཡིན་ནའི། བཅའ་ཁྲིམས་དོན་ཚན་46དང་། ཨ་ནི་ཚོགས་མི་རྣམ་པ་ཚོ་ལ་ཡང་དམིགས་བསལ་ཐོབ་ཐང་ཡོད་པའི་ཆ་རྐྱེན་དེ་གི་འོག་ནས་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསུངས་སོང་། སྤྱི་འཐུས་རྣམ་པ་ཚང་མ་ལ་ཡང་དམིགས་བསལ་གྱི་ཐོབ་ཐང་ཅིག་ཡོད་བསྡད་པ་དང་། དོན་ཚན་གཞན་པ་དེ་བརྒྱུད་ནས་ཚོགས་མི་ཚང་མ་ལོག་ལ་ཡང་དམིགས་བསལ་ཐོབ་ཐང་ཡོད་པ། ཚོགས་མི་ཟེར་དུས་ཙམ་པ་ཚོགས་ཁང་འདི་གི་ར་བ་ནང་ལ་ཡོད་པའི་གི་ཚོགས་མི་ཚང་མ་སྲིད་སྐྱོང་དང་བཀའ་བློན་རྣམ་པ་ཚོས་ཚུད་ཀྱི་ཡོད་རེད། བཀུར་འོས་སྤྱི་འཐུས་རྣམ་པ་ཚོ་སྒང་ལ། བྱས་ཙང་དེ་ཚོའི་སྒང་ལ་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་ཅིག་ད་ད་ལྟ་གནས་ཚུལ་འདི་འདྲ་ཅིག་ཆགས་ཡོང་དུས་ཙམ་པ་ད་ཐག་གཅོད་སྟངས་ག་རེ་ཆོད་ཀྱི་རེད་ཟེར་ཡ་སྐད་ཆ་འདི་རང་བཞིན་གྱིས་སླེབས་ཡོང་གི་འདུག་བ། དེ་མ་འོངས་པ་ལ་ཡ་གལ་སྲིད་གནས་ཚུལ་འདི་འདྲ་བྱུང་བ་ཡིན་པ་ཡིན་ནའི་ང་ཚོ་འགྲོ་ལུགས་འགྲོ་སྟངས་ཚད་དང་ལྡན་པ་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེ་འདྲའི་གི་དཀའ་རྙོག་སེལ་ཡ་ལ་ཡ་ཕན་གྱི་རེད་བསམ་བསམ་འདྲ་བོ་ཅིག་དྲན་སོང་། ད་ད་ལྟ་བརྗོད་གཞི་དངོས་གནས་བྱས་ན་ཚོགས་འདུ་མཚམས་འཇོག་གི་གྲོས་ཆོད་ཀྱི་ངོ་བོ་ཐོག་ནས་ཡིན་པ་ཡིན་ན་བརྗོད་གཞི་བྱེ་བྲག་པ་གཅིག་རང་རེད། བརྗོད་གཞི་བྱེ་བྲག་པ་གཅིག་ད་ག་རང་སྒང་ལ་གསུང་དགོས་ཀྱི་ཡོད་རེད། ཡིན་ནའི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གནས་ཚུལ་འདི་དང་འབྲེལ་ནས་ད་གང་ལྟར་ཚོགས་འདུ་ག་དུས་ཚོགས་ནས་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ལས་གནད་དོན་མང་པོ་ཞེ་པོ་ཅིག་སྤྲེལ་སྤྲེལ་བཏང་ནས་ཡར་ཡོང་བསྡད། མཁྱེན་གྱི་ཡོད་མ་རེད་ཟེར་ན་ཚང་མ་ལོ་ང་ལས་གཅིག་ལས་གཅིག་མཁས་ཡིན་གསུང་མཁན་རྐྱང་རྐྱང་རེད། གྲོས་ཚོགས་འདི་ནང་ལོགས་ལ། ལས་རིམ་རྣམ་གཞག་སྟོན་སྟངས་ནས་ཕྱིན་ནས་ད་གྲོས་ཚོགས་ཀྱི་གནས་བབ་ག་པར་སླེབས་ཀྱི་ཡོད་མེད་དེ་ཚང་མ་ལོག་ལ་ཡ་དོགས་པ་ཆགས་བསྡད་ཡོད་རེད། སྲིད་སྐྱོང་གི་ངོས་ནས་ཞུ་དགོས་ས་ལ་ཞུས་ཡོད། ད་ཡིན་ནའི་སྟངས་འཛིན་གནང་མཁན་ཚོ་ཡིན་པ་ཡིན་ནའི་ཐུགས་ཁག་ཡོད་མ་རེད། ཚོགས་གཙོ་ཚོགས་གཞོན་ལ་ཡ་གྲོས་ཚོགས་བརྩི་སྟངས་དེ་ག་འདྲ་ཞིག་བརྩི་གི་ཡོད་རེད། འཛིན་སྐྱོང་བཀའ་ཤག་ལ་ཡ་ག་འདྲ་ཞིག་བརྩི་གི་ཡོད་རེད། ཚང་མ་ལོག་མཐོང་ཆོས་སུ་ཡོད་པ་རེད། དེ་འདྲའི་གནང་ཡོང་དུས་ཙམ་པ་ལ། ང་རང་ཚོ་ང་རང་ཚོ་མཐོང་མེད་པ་བཟོ་གི་ཡོད་རེད་མ་གཏོགས་གཅིག་གིས་གཞན་པ་གཅིག་ང་ཚོ་མཐོང་མེད་པ་བཟོ་གི་ཡོད་མ་རེད། སོ་སོ་སོའི་རྐང་པ་སྒང་ལ་སྟ་རེ་གཞུ་གི་ཡོད་རེད། དེ་ང་ཚོ་མཁྱེན་པའི་ཐོག་ནས་གནང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ད་ལྟ་དེའི་གནས་ཚུལ་དེ་ག་རང་ནང་ལོགས་ལ་ཡིན་པ་ཡིན་ནའི། གསུང་མཁན་མང་པོ་བྱུང་སོང་། ས་འོག་དར་ཐག་དང་དེ་འདྲའི་སྐོར་ལ་གསུང་མཁན་མང་པོ་བྱུང་སོང་། ད་ད་ལྟ་འདི་ས་འོག་དར་ཐག་འདི་བཀའ་ཤག་གིས་འཐེན་གྱི་ཡོད་རེད། སུས་ཀྱིས་འཐེན་གྱི་ཡོད་རེད་ཟེར་ཡ་འདི་བྱེ་བྲག་གིས་གསུངས་མ་སོང་མ་གཏོགས་ཅིག་གི་དོན་དག་ད་ལྟ་དེ་ལ་ཡ་གནད་དོན་འདི་དང་འབྲེལ་ཡོད་ཀྱི་འབྲེལ་ཡོད་བཀུར་འོས་སྤྱི་འཐུས་དང་སྐྱོན་བརྗོད་བྱེད་མཁན་དང་ཨ་ནི་བཀའ་ཤག་གི་བདེ་སྲུང་བཀའ་བློན་བདེ་སྲུང་ལས་ཁུངས་དེ་གའི་གསུམ་འདི་འབྲེལ་བ་ཆགས་པའི་ཐོག་ནས་ཡོང་གི་ཡོད་རེད། དང་པོ་དེ་གསལ་པོ་ག་རེ་བཟོ་དགོས་རེད་ཟེར་ན། བཀུར་འོས་སྤྱི་འཐུས་རྣམ་པ་ཚོ་དབུ་མ་ཚོས་པ་མ་རེད། ཡིན་ནའི་གསུང་བབ་ཐོག་ནས་ཕལ་ཆེར་ཕལ་ཆེར་བཀའ་ཤག་གིས་འདི་གནས་ཚུལ་འདི་ཕར་བཀྲམ་པའི་བཟོ་འདྲ་ཅིག་འདི་བདེན་པ་རྩ་བ་ཉིད་ནས་མ་རེད་ཟེར་ནས་གསལ་པོ་ཞིག་ཞུ་གི་ཡིན། འདི་ཁ་སང་གྲོས་ཚོགས་ཀྱི་ལས་རིམ་རང་ནང་ལོགས་རྣམ་པ་ཚོ་གཟིགས་པ་རེད། བཀུར་འོས་སྤྱི་འཐུས་གཅིག་གིས་བཀའ་མོལ་གནང་བའི་སྐབས་ལ་བཀུར་འོས་སྤྱི་འཐུས་གཞན་པ་གཅིག་གིས་ལས་རིམ་རྣམ་གཞག་བཏོན་པ་རེད། དེ་ནས་བཀའ་མོལ་འདི་འཕྲོས་པ་རེད་མ་གཏོགས་གཅིག་གིས་བཀའ་ཤག་གིས་འདི་སྐོར་ལ་བཤད་བཞག་པ་གང་ཡང་མེད། དཔལ་ལྡན་བདེ་སྲུང་བཀའ་བློན་གྱིས་ད་རིང་གསལ་བཤད་གནང་བའི་དེའི་ནང་ལོགས་ལ། གྲོས་ཚོགས་མ་ཚོགས་ཀྱི་ཉི་མ་གཅིག་གི་སྔོན་ལ་ཡིན་ན་འདྲ་འདུག་ཉི་མ་གཅིག་གཉིས་ཀྱི་སྔོན་ལ་ཡིན་ན་འདྲ་འདུག་གང་ལྟར་བཀུར་འོས་སྤྱི་འཐུས་དེ་ཚོགས་དྲུང་ལས་ཁུངས་ལ་ཕེབས་བསྡད་པའི་སྐབས་ལ་མཇལ་བའི་སོང་ཙང་། སྔོན་ནས་འཛིན་སྐྱོང་གི་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་བྱེད་ཡ་གི་འཆར་གཞི་རེད་མ་གཏོགས་གཅིག་གི་གྲོས་ཚོགས་ནང་ལོགས་ལ་འཁྱེར་ཡོང་ཡ་ད་དེ་འདྲའི་འཆར་གཞི་གང་ཡང་ཡོད་མ་རེད། གནས་ཚུལ་ཡོང་བ་རེད། ཡོང་ས་དེ་ཁུངས་དེ་འདྲའི་བྱས་ནས་ཡོང་བ་རེད། འབྲེལ་ཡོད་བྱས་ནས་ཡོང་བ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོའི་བསམ་བློ་ནང་ལོགས་ལ་ད་ཕལ་ཆེར་མཇལ་ཡོད་ཀྱི་རེད། ཡིན་ནའི་མཇལ་བ་ཡིན་ན་བཀའ་མོལ་ག་རེ་བྱུང་འདུག་དེ་ང་ཚོ་གོ་དགོས་ཀྱི་འདུག་ཟེར་ནས་མཇལ་བ་ཙམ་གཅིག་གིས་ནག་ཉེས་ཆགས་པ་གལ་ཆགས་ཀྱི་ཡོད་མ་རེད། ཡང་མཇལ་བ་ཡིན་ནའི་ཁོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་པའི་གནད་དོན་ཅིག་ཡིན་པ་ཡིན་ན་ང་ལ་དུས་ཚོད་ཅིག་ཞུ་གི་འདུག་ནས་ང་ལ་དུས་ཚོད་དེ་འདྲ་ཞུ་གི་འདུག་ང་ཐུག་ག་འགྲོ་ན་འགྲིག་གི་འགྲིག་མ་རེད། ཨ་ནི་ཐུག་ཚར་སོང་རྗེས་ལ་ཡང་སྐད་ཆ་དེ་འདྲ་བཤད་ཀྱི་འདུག་ཟེར་ནས་ཡང་གསུང་བ་ཡིན་ན་ང་ཚོ་དཀའ་ངལ་གང་ཡང་ཡོད་མ་རེད། ང་ཚོའི་གི་བསམ་བློ་ནང་ལོགས་ལ་ཕ་གིའི་གནས་ཚུལ་དེ་བདེན་པ་མ་རེད་བསམ་བསམ་འདྲ་བོ་ཅིག་དང་བདེ་སྲུང་ལས་ཁུངས་ཀྱིས་འདིའི་སྒང་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་བསམ་བསམ་ཞིག་མ་དྲན་པའི་ཐོག་ནས། ཨ་ནི་ཟླ་བ་ གཉིས་གསུམ་ཞིག་ད་ཟླ་བ་གཉིས་ལྷག་ཞིག་འདུག་བཞིན་ཕྱིན་པ་རེད། བཀུར་འོས་སྤྱི་འཐུས་ཡར་ཕེབས་ཀྱི་ཡོད་རེད། དེ་ཡིན་པའི་སྐབས་ལ་བཀུར་འོས་སྤྱི་འཐུས་ལ་ཡར་བཀའ་འདྲི་ཞུས་ན་ཟེར་ནས་གནད་དོན་ག་འདྲས་རེད་ཟེར་ནས། དེ་ང་ཚོའི་གི་བཀུར་འོས་སྤྱི་འཐུས་ནག་པོ་རེད། དཀར་པོ་རེད། སེར་པོ་རེད། དམར་པོ་རེད། གང་ཡང་ཞུ་མེད། ད་རིང་གྲོས་ཚོགས་འདི་ནང་ལོགས་ལ་བཀའ་ཤག་གི་ངོས་ནས་གང་ཡང་ཞུ་མེད། དེ་ཁོ་ག་རེ་ཡོད་པ་དེ་ཁོ་རྒྱུན་ལྡན་གྱི་རྩོད་ཞིབ་བྱེད་ཡ་དེ་གི་བརྒྱུད་ནས་གསལ་པོ་ཆགས་ཡ་ཅིག་རེད་མ་གཏོགས་ཅིག་ད་ཡིན་ནའི་སྟབས་མ་ལེགས་པ་ཅིག་ལ་གྲོས་ཚོགས་ནང་ལོགས་ལ་ཅན་དེ་ཆགས་པ་རེད། དེ་ང་ཚོ་ཚང་མ་ལོག་གི་མཐོང་ས་ཡོད་པ་ལ་ཆགས་པ་རེད་མ་གཏོགས་ཅིག་གི་སུ་གཅིག་གིས་ད་ལྟ་འཐེན་བྱ་རྒྱུ་འདྲ་བོ་ཅིག་རྣམ་པ་ཁོ་རང་ཡོད་མ་རེད་ལ། དངོས་ཡོད་ཀྱི་གནས་སྟངས་ཐོག་ནས་ཡོད་མ་རེད། ད་འདི་གསུངས་པའི་རྗེས་ལ་བཀུར་འོས་སྤྱི་འཐུས་མཆོག་གིས་ད་ག་རང་ད་གིན་རང་གྲོས་ཚོགས་ནང་ལོགས་ལ་ཞལ་བཞེས་གནང་སོང་། ཁ་སང་བདེ་སྲུང་བཀའ་བློན་གྱིས་གསུངས་ཚར་གྲུབ་ཅིག་བྱས། ད་གྲོས་ཚོགས་ནང་ལོགས་ལ་ཡང་གཞན་པ་ཅིག་གིས་གསུངས་ཡོང་དུས་ད་ཕལ་ཆེར་འདི་གཉིས་གཉིས་བར་འབྲེལ་བ་ཞིག་མེད་འགྲོ་བསམ། དོགས་པ་ཟ་མ་སྲིད་པ་མ་རེད། ཡིན་ནའི་དེ་ཁོ་རྐྱེན་དེ་འཕྲད་པ་རེད་མ་གཏོགས་ཅིག་གིས། དེ་ང་ཚོ་བཀའ་ཤག་གི་ངོས་ནས་གཞན་པ་མཉམ་དུ་ཡ་གཅིག་མཐུན་བྱས། ཨ་ནི་མི་སྒེར་ཡིན་ན་རེད། ཚོགས་སྡེ་ཅིག་ཡིན་ན་རེད། སུ་ལ་ཡིན་ན་འདི་ལ་དམིགས་སུ་བཀར་བྱས། ཨ་ནི་ཅིག་སྐྱོན་འཛུགས་བྱེད་ཡ་དང་། འདི་ལ་ཡང་ནག་ཉེས་ཕོག་ཡ་གི་ཆེད་དུ་བསམ་བློ་བཏང་གི་མེད་བྱས་ནས་གསལ་པོ་བྱས་ནས། གྲོས་ཚོགས་དེ་གཅིག་པོ་མ་རེད་ད། གྲོས་ཚོགས་དེའི་སྔས་མའི་སྔས་མ་དེ་ལ་གྲོས་ཚོགས་གཅིག་ནང་ལོགས་ལ་བཀའ་མོལ་བྱུང་བ་རེད། བོད་མིའི་སྒྲིག་འཛུགས་ཕལ་ཆེར་སྤྱི་འཐུས་རྣམ་པ་ཚོ་སྒང་ལ་ཡ་ཅིག་ལྟ་གི་མེད་འགྲོ་བསམ་བསམ་འདྲ་བོ། བཀའ་མོལ་རྣམ་པ་བྱུང་བ་རེད། དེ་དུས་ཡིན་པ་ཡིན་ནའི་གསལ་པོ་བྱས་ནས་ཞུས་ཡོད། ང་ཚོ་བོད་མིའི་སྒྲིག་འཛུགས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་རེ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 ་ལ་གསང་བའི་ལས་ཁུངས་ཀྱི་མི་བཏང་གི་མེད། མི་བྱ་ཡི་མེད། རེད་བ། འདི་གསལ་པོ་གསལ་རྐྱང་བྱས་ནས་ད་ལན་འདིར་ཞུ་ནས་གྲོས་ཚོགས་ནང་ལ་ཡང་ཕེབས་ཡ་དེ་བཀུར་འོས་སྤྱི་འཐུས་མཆོག་ད་ཁ་སང་ད་རིང་སྤྱི་འཐུས་ཀྱིས་འདི་གསུང་གི་འདུག་ཁ་སང་བདེ་སྲུང་བཀའ་བློན་གྱིས་འདི་གསུང་གི་འདུག་ད་བདེ་སྲུང་བཀའ་བློན་གྱིས་གྲོས་ཚོགས་ནང་ལ་གསལ་པོ་བཟོ་དགོས་ཡོད་ཟེར་ནས་གསུངས་པས་སོང་ཙང་། ཨ་ནི་བདེ་སྲུང་ཚུད་ནས་ཨ་ནི་བདེ་སྲུང་གི་འདི་ལ་ཡ་ད་ལན་ཞིག་མ་བརྒྱབ་ན་འགྲིག་གི་མི་འདུག་བསམ་པའི་ཐོག་ནས་ལན་བརྒྱབ་པ་རེད་མ་གཏོགས་ཅིག་གིས། དེ་སྐབས་དེ་དུས་ཀྱི་གནས་སྟངས་གང་ཡིན་པ་དེ། ཉི་མ་དང་པོ་དེ་ལ་གསུངས་པའི་སྐབས་ལ་བཀུར་འོས་སྤྱི་འཐུས་དང་བདེ་སྲུང་བཀའ་བློན་དང་དྲུང་ཆེ་མཇལ་རྒྱུ་རེད། ད་རང་ཞོགས་ཀའི་གྲོས་ཚོགས་ནང་ལོགས་ལ་ཡང་བདེ་སྲུང་བཀའ་བློན་མཆོག་གིས་ཆ་ཤས་བླང་ཡ་འདིའི་ཐོག་ལ་བཀའ་ཤག་ལ་ཞུས་མེད་ཟེར་ནས་གསུང་གི་ཡོད་རེད་མ་གཏོགས་ཅིག་གིས་གནད་དོན་གཞན་པ་བཀའ་ཤག་གིས་མ་ཤེས་པ་དང་དེ་འདྲའི་སྐད་ཆ་གི་མ་རེད། ད་ང་ཚོ་སྐད་ཆ་བཤད་སྟངས་ཀྱི་གོ་བརྡ་གི་ཐོག་ནས་ཏག་ཏག་ཅིག་འཕྲོད་ཡོད་མེད་ཀྱི་གནས་ཚུལ་ཅིག་ཆགས་ཀྱི་ཡོད་པ་ཡིན་ན། བཀའ་ཤག་གི་དེ་འདྲའི་གནས་སྟངས་དེ་གྲོས་ཚོགས་ནང་ལོགས་ལ་སླེབས་ཡ་གི་གནས་སྟངས་དེ་དེ་འདྲའི་ཆེད་ནས་སླེབས་པ་རེད་མ་གཏོགས་ཅིག་གིས་བདེ་སྲུང་ལས་ཁུངས་ཀྱི་ཆེད་མངགས་གྲོས་ཚོགས་ནང་ལོགས་ལ་ཡ་འཁྱེར་ཡོང་ཡ་གི་བསམ་བློ་དེ་འདྲ་སྤུ་ཙམ་ཅིག་མེད། ད་ཁ་སང་གསུངས་པ་ཁ་ཉིན་མོ་བདེ་སྲུང་བཀའ་བློན་གསུངས་པ་རེད། ད་རིང་གསུངས་པ་རེད། གནས་ཚུལ་དེ་བྱུང་བ་ནས་རྐྱེན་བྱས་ནས་བདེ་སྲུང་ལས་ཁུངས་ཀྱི་རྒྱུན་ལྡན་ཞིབ་འཇུག་བྱས་དེ་ལས་འགོག་རྐྱེན་ཞིག་འཕྲད་བསྡད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་འདིའི་གནས་སྟངས་དེ་ཕར་གསལ་པོ་ཅིག་བཟོ་ན། ད་གྲོས་ཚོགས་འདིའི་ནང་ལ་གཙང་མ་མ་བཟོ་བའི་ཐབས་ཡོད་མ་རེད། ཚང་མ་ལོག་གསུངས་ཚར་སོང་ད། བཀུར་འོས་སྤྱི་འཐུས་ཚང་མ་ལོག་ཚང་མ་ལོག་ཟེར་ནས་ད་ཆ་བཅའ་ངས་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གིས་གསུངས་པའི་སྐབས་21་གསུངས། ད་མཐའ་མ་ག་ཚོད་ཆགས་ཡོད་ན་མེད་ན་ཤེས་མ་སོང་སྟེ། མང་ཆེ་བ་ཅིག་གིས་ཁ་ཕྱོགས་དེ་གཅིག་གྱུར་བཟོ་རོགས་ཅིག་རེད་འདུག་གཙང་མ་བཟོ་དགོས་ཀྱི་རེད་གསུངས་ཡ་དེ། ད་གཙང་མ་བཟོ་དགོས་ཀྱི་ཡོད་ན་ད་ད་གིན་གྲོས་ཚོགས་ནང་ལོགས་ལ་ཡ་བཀའ་གནང་ཡ་དེ་རེད། བཀུར་འོས་སྤྱི་འཐུས་གཅིག་གཉིས་ཅིག་གིས་བཀའ་གནང་སོང་། ད་ལྟ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བཀའ་གནང་སོང་། བཀུར་འོས་སྤྱི་འཐུས་ཟུར་དུ་མཇལ་བའི་སྐབས་ལ་ཡ། ང་ཚོ་འབྲེལ་བ་བྱེད་ས་དེ་འབྲེལ་ཡོད་རེད། གནས་ཚུལ་བཏང་མཁན་དེ། ད་འབྲེལ་ཡོད་ཁོ་རང་ཚོས་ཀྱི་དཔང་རྟགས་ག་རེ་སྟོན་ཡ་ཡོད་ན་མེད་ན། སྟོན་ཡ་མེད་པ་ཡིན་ན་ད་ག་རང་ནས་གཙང་མ་ཆགས་ཚར། སྟོན་ཡ་ཡོད་པ་ཡིན་ན། ང་ཚོའི་གྲོས་ཚོགས་ལ་སྙན་སེང་ཞུ་དགོས་ཀྱི་འདུག་ནས་ཚོགས་གཙོ་ཞུ་སྙན་སེང་ཞུ་དགོས་ཀྱི་འདུག་ནས་ཞུ་གི་རེད། ཡིན་ནའི་ད་རིང་རང་ཐག་གཅོད་དགོས་ཡོད་གསུངས་པ་ཡིན་ན། དེ་ཐུབ་ཡ་མེད་ཆོག་གི་ལས་ཀ་ཅིག་རྣམ་པ་ཚོས་གསུངས་པ་ཡིན་ན་དེ་ཡོང་ཡ་ཡོད་མ་རེད་བ། གྱོད་ག་འདྲ་ཅིག་ཡིན་པ་ཡིན་ནའི་རྩོད་པ་ག་འདྲ་ཅིག་ཡིན་པ་ཡིན་ནའི་ཕྱོགས་གཉིས་ཀ་གི་སྐད་ཆ་ཉན་དགོས་ཀྱི་ཡོད་རེད། ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དཔང་རྟགས་ལྟ་དགོས་ཀྱི་ཡོད་རེད། འདི་ཡིན་ན་ཡིན་དང་མིན་ན་མིན་གྱི་གཙང་མ་ཅིག་བཟོ་དགོས་ཀྱི་ཡོད་རེད། ཡིན་ནའི་དེ་ད་ལྟ་གྲོས་ཚོགས་ཚོགས་བསྡད་པའི་སྐབས་ལ་གནས་ཚུལ་དེ་འདྲ་ཅིག་གྲོས་ཚོགས་ནང་ལ་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་ང་ཚོ་དྲན་གྱི་ཡོད་མ་རེད་བ། ད་ད་ལྟ་གྲོས་ཚོགས་ཚོགས་ཀྱི་ཚོགས་ཀྱི་ལས་འབྲེལ་ཡོད་ཚོ་ཕར་འབྲེལ་བ་བྱས་བྱས་ང་ཚོ་བསྡད་ཡོད་རེད། ཡིན་ནའི་ཉི་མ་འདི་འདྲ་ཅིག་ནང་ལོགས་ལན་རག་ཐུབ་ཀྱི་རེད་ཟེར་ནས་ང་ཚོ་ད་ལྟ་ཞུ་ཚོད་ཐིག་གི་མི་འདུག་ག་རེ་ཟེར་ན་དེ་གཞན་དབང་སྟབས་བསྟུན་རེད། དེ་ཡིན་པའི་སོང་ཙང་གཙང་མ་ང་ཚོ་ཏན་ཏན་བཟོ་ཡ་ལ་འབད་བརྩོན་བྱེད་དགོས་ཀྱི་རེད། ཡིན་ནའི་ད་ལྟའི་གྲོས་ཚོགས་ནང་ལ་གསུངས་བསྡད་ཡ་ནང་ལོགས་ལ་ཡ་ད་གཅིག་ལ་སྐད་ཆ་དྲིས་པས་གཉིས་ལ་སྐད་ཆ་དྲིས་ཟེར་བའི་གསུང་ཡ་འདི་ཚོ་ང་ཚོ་གྲོས་ཚོགས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྐོར་ལ་ཡ་ཏན་ཏན་མཁྱེན་དགོས་ཀྱི་རེད་གསུངས་པ་དང་ང་ཚོ་གྲོས་ཚོགས་ཀྱི་ར་བ་ནང་བསྡད་ཡོད་པའི་སོང་ཙང་། བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་ནང་ལ་གསུངས། དེའི་གནད་དོན་གཅིག་ཆགས་ནས་འཛིན་སྐྱོང་གིས་ཉམས་ཞིབ་བྱེད་དགོས་ཡ་དང་འཛིན་སྐྱོང་གིས་དྲི་བ་བཏང་དགོས་ཡ་གི་གནས་སྟངས་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་གྲོས་ཚོགས་ཀྱི་ལམ་ལུགས་ཀྱི་ཐོག་ནས་ག་འདྲས་གནང་དགོས་ཀྱི་ཡོད་ནས་གནང་ཡ་རེད། བདེ་སྲུང་ལས་ཁུངས་ཀྱིས་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་དེ་རྩད་ཞིབ་བྱེད་དགོས་ཡ་དེ་བྱེད་ཀྱི་རེད། དེ་མུ་མཐུད་ནས་བྱེད་འགྲོ་གི་རེད་མ་གཏོགས་ཅིག་གལ་སྲིད་བདེ་སྲུང་ལས་ཁུངས་ཀྱིས་དེ་མཚམས་བཞག་པ་ཡིན་ན་ང་ཚོའི་སྐད་ཆ་དེ་སྤྱི་ཚོགས་ནང་ལོགས་ལ་ལྷག་བསྡད་ཀྱི་རེད་མ་གཏོགས་ཅིག་གི་གཙང་མ་རྩ་བ་ཉིད་ནས་ཆགས་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་འབད་བརྩོན་ཞུ་དགོས་ཡ་དེ་ང་ཚོ་ཞུ་དགོས་ཀྱི་རེད། མཐའ་མའི་སྡོམ་ཅིག་ལ་ཡིན་ནའི་འདི་ད་རིང་སེལ་ཐུབ་ཀྱི་རེད། སང་ཉིན་སེལ་ཐུབ་ཀྱི་རེད། གྲོས་ཚོགས་དུས་ཡུན་འདིའི་ནང་སེལ་ཐུབ་ཀྱི་རེད། གཞུག་མ་སེལ་ཐུབ་ཀྱི་རེད། འདི་ང་ཚོ་ད་ལྟ་དུས་ཚོད་ངེས་ཅན་ང་ཚོ་ཞུ་ཐུབ་ཀྱི་མེད། བ། དེ་དངོས་ཡོད་གནས་ཚུལ་རེད། ཞུ་ཐུབ་མེད་པ་ཅིག་ལ་ད་རིང་ཁས་ལེན་བྱས་ང་ཚོ་སང་ཉིན་གནངས་ཉིན་དེ་ཐག་ཆོད་ཀྱི་ཡིན་ལབ་པ་ཡིན་ན་ད་ལྟ་བསྡད་ཀྱི་མ་རེད། དེ་ཡིན་དུས་ཙམ་པ་གནས་སྟངས་འདི་ད་རིང་འདིའི་གྲོས་ཚོགས་ནང་བྱུང་བཞག་པ་འདི་ང་ཚོ་ཚང་མ་ལོག་ལ་མི་དགོས་ཡ་ཅིག་བྱུང་བ་རེད་ད། གཞན་པ་ཁོ་རང་ཁོ་རང་རྒྱུན་ལྡན་གྱི་རྩད་ཞིབ་བྱེད་དགོས་ཡ་བྱས་པ་ཡིན་ན་མེད། ཚུར་གསུང་དགོས་ཡ་གསུང་གི་རེད། ང་ཚོ་ཞིབ་འཇུག་བྱེད་དགོས་བྱས་གཙང་མ་ཆགས་དགོས་ཡ་ཆགས་བྱས་ད་ག་རང་འདུག་བྱས་ལྷག་བསྡད་ཀྱི་རེད། ད་ཡིན་ནའི་གནས་ཚུལ་འདི་ཆེན་པོ་རེད་ཟེར་ནས་མང་པོ་ཅིག་གསུང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་མཐའ་གཅིག་ལ་སྐྱེལ་དགོས་ཀྱི་ཡོད་ན་ང་ཚོ་འཛིན་སྐྱོང་ལ་འགན་གང་ཡོད་པ་ནང་བཞིན་བྱས་ནས་ང་ཚོ་འཁྱེར་དགོས་ཡ་འདི་གལ་ཆེན་པོ། ང་ཚོའི་གི་འདི་ལ་ཡ་མཇུག་སྐྱོང་དགོས་ཡ་ཅིག་གལ་ཆེན་པོ་ཅིག་མཐོང་བསྡད་ཀྱི་ཡོད། འདིའི་བཀའ་མོལ་གནང་པའི་སྐབས་ལ་ད་ཚང་མ་ལོ་བཀུར་འོས་སྤྱི་འཐུས་རྐྱང་རྐྱང་རེད། གྲོས་ཚོགས་ནང་ལོགས་ལ་བཀའ་མོལ་ག་རེ་གནང་དགོས་ཀྱི་ཡོད་དང་མེད། གནང་བབ་ག་འདྲས་གནང་དགོས་ཀྱི་ཡོད་མེད། སོ་སོའི་གི་བཀའ་མོལ་གསུང་ཡ་དེ་གི་རྒྱ་ནག་ལ་ལག་ཆ་ཆགས་ས་རེད་ཆགས་ས་མ་རེད། རྒྱ་གར་གཞུང་ལ་དོ་ཕོག་འགྲོ་ས་རེད་འགྲོ་ས་མ་རེད། ང་ཚོ་གནས་ས་དེ་བཙན་བྱོལ་བ་རེད་ད། རྒྱ་གར་གཞུང་གི་མཐུན་རྐྱེན་ཅིག་སྤྲད་ནས་ང་ཚོ་དེ་བསྡད་བསྡད་ཡོད་རེད། ང་ཚོའི་རྒྱབ་ལོགས་ལ་རྒྱ་གར་གཞུང་གིས་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ནང་ལོགས་ལ་བདེ་འཇགས་དང་འབྲེལ་བའི་ཐོག་ནས་འགན་དེ་ཚང་མ་ལོག་རྒྱ་གར་གཞུང་གིས་བཞེས་བསྡད་ཡོད་རེད། ངས་ཁ་སང་སྔས་མའང་ལན་ད་ག་རང་ལ་ཞུས་པ་ཡིན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རེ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 ་ག་རེ་བྱེད་ཀྱི་འདུག་ཟེར་ཡ་དེ་ཕར་བཞག་བྱས། རེད་བ། ང་ཚོས་བྱེད་ཀྱི་ཡོད་མ་རེད་དེ། ཡིན་ནའི་རྒྱ་གར་གཞུང་གིས་སྤྱི་ཚོགས་བདེ་འཇགས་ཀྱི་དོན་དག་ལ་ཁྱེད་རང་ཚོ་གཅིག་པོ་ཡིན་གྱི་མ་རེད། ངས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་སྲུང་བསྡད་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོ་ནམ་རྒྱུན་ནས་སོ་སོ་ག་རེ་གནང་གི་ཡོད་མེད་འདི་ལ་གཟབ་གཟབ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད། གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུངས་པའི་སྐབས་ལ་རྒྱ་གར་གཞུང་ལ་དོ་ཕོག་མ་འགྲོ་ཡ་དང་། དེ་རྒྱ་གར་གཞུང་གི་ཆེད་མངགས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་རྙོག་དྲ་བསླང་གི་ཡོད་པའི་རྣམ་པ་འདྲ་བོ་དེ་འདྲ་གསུངས་པ་ཡིན་ན། གསུང་མཁན་གྱིས་འགན་བཞེས་དགོས་རེད་ད། ད་ལྟ་བསྡད་ས་ལུང་པ་འདི་ནང་བསྡད་ཡོད་རེད་ད། ལུང་པ་འདི་གི་ཁྲིམས་འཁྱེར་དགོས་ཀྱི་ཡོད་རེད་ད་ང་ཚོ་ཚང་མ་ལོ། དེ་ང་ཚོ་མཁྱེན་དགོས་ཀྱི་རེད་མ་གཏོགས་ཅིག་གིས་ཁ་སང་ཉི་མ་གཉིས་པ་ལ་ཞུས་པ་ཡིན། ང་ཚོ་མཚམས་མཚམས་རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཀྱི་གྲོས་ཚོགས་དང་གཅིག་པ་བཟོ་འདྲ་བོ་ཞིག་བྱས་ནས་འགྲོ་བ་ཡིན་ན། ང་རང་ཚོ་ང་རང་ཚོའི་འཁྲུལ་བ་རེད་ད། དེ་ང་རང་ཚོ་གནས་སྟངས་ལ་དཔག་པའི་གི་ང་ཚོ་གོམ་པ་ག་རེ་རྒྱབ་དགོས་ཀྱི་ཡོད་མེད་འདི་གསལ་པོ་ཅིག་བཟོ་དགོས་ཀྱི་རེད་ཟེར་ནས་འདི་ཞུ་གི་ཡོད། ད་མང་པོ་མང་པོ་ཞུ་གི་མེད། དོན་དག་འདི་སྒང་ལ་ཡ་གང་ལྟར་འཛིན་སྐྱོང་གི་ངོས་ནས་འདིའི་ནང་ལོགས་ལ་ཡ་ས་འོག་དར་ཐག་འཐེན་ཡ་དང་གྲོས་ཚོགས་འདིའི་ནང་ལོགས་ལ་ཆེད་མངགས་གང་ཟག་བྱེ་བྲག་པ་ཡིན་ནའི་རེད། ཚོགས་སྡེ་ཕྱིན་པ་ཡིན་ནའི་རེད། མིང་ཤས་བཟོ་ཡ་དང་ཆེད་མངགས་འདིར་བྱེད་བྱེད་ཡ་ཚོ་ཀུན་སློང་སྤུ་ཙམ་ཅིག་མེད་ཟེར་ནས་འདི་གསལ་པོ་བཟོ་གི་ཡོད། འདི་གསལ་པོ་མ་བཟོས་པ་ཡིན་ན་མང་ཚོགས་ནང་ལོགས་མང་ཚོགས་ནས་ད་གིན་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་བཀའ་མོལ་བྱུང་སོང་། ད་ལྟ་དེ་གནས་ཚུལ་གཙང་མ་ཆགས་མེད་པ་ཅིག་རེད། ད་ཁོ་ཉི་མ་གཅིག་གཉིས་གསུམ་བཞི་ལྔ་ག་དུས་ནས་འགའ་སྲིད་པ་རེད། དེ་ཁོ་འགའ་བཅུག་ད་དེ་མི་གཅིག་ལ་སྐྱོན་བརྗོད་བྱས་པ་ཙམ་ཅིག་གིས་ལམ་སང་ནག་པོ་ཆགས་ཡ་གི་སྐད་ཆ་དེ་མ་རེད་བ། ཁྲིམས་ལ་གཏུགས་པ་འདྲ་བོ་ཕྱིན་པ་ཡིན་ནའི་ཁྲིམས་ལ་གཏུགས་པའི་ཉིན་མོ་དེ་ག་རང་ནས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། ཁྲིམས་ལ་ཁུངས་སྐྱེལ་ཚར་ན་མ་གཏོགས་ཅིག་གིས་ནག་ཉེས་ཆགས་ཀྱི་ཡོད་མ་རེད་བ། དེ་དཀར་པོ་ནག་པོ་བཟོ་ས་གི་ལམ་ཁ་དེ་ཡོད་རེད། ཡིན་ནའི་གནས་ཚུལ་འདི་བདེན་པ་མིན་པ་ཡིན་ན། གང་ཟག་སྒེར་ལ་དོ་ཕོག་འགྲོ་གི་ཡོད་པ་དེ་གསལ་པོ་རེད། གཙང་མ་ཅིག་ཆགས་པ་ཡིན་ནའི་ང་ཚོ་སྤྱི་ཚོགས་ལ་ཕན་ཡ་རེད། གྲོས་ཚོགས་དེ་ག་རང་ནང་ལ་གསུངས་སོང་། མཚན་འབོད་གྲོས་ཚོགས་ནང་ལན་རྒྱག་མཁན་མེད་པའི་མཚན་འབོད་པ་དེ་ལས་མང་པོ་བྱུང་ཡོད་རེད། དེ་ཚོ་ལས་དགོངས་པ་བཞེས་དང་། ཕར་ཕྱོགས་དེ་མི་ཅིག་མ་རེད་པས་ནི། དེ་ཚོ་ལས་མི་ཚེ་ཅིག་ཡོད་རེད་ཡོད་མ་རེད། དེ་ཚོ་ལས་དོ་ཕོག་འགྲོ་འགྲོ་གི་མ་རེད། དེ་ཚོ་ཚང་མ་བསམ་བློ་བཏང་བ་ཡིན་ན་ང་ཚོ་ང་རང་ཚོ་གཅིག་པོ་བསམ་བློ་མ་ཡིན་པ་མི་གཞན་པ་ལས་ཕར། དབྱིན་ཇིའི་སྐད་ནང་ལ་བཤད་སྲོལ་ཅིག་འདུག་བ། ལྷམ་དེ་སོ་སོའི་རྐང་པ་དེ་མིའི་ལྷམ་ནང་བཅུག་མིའི་རྐང་པ་དེ་སོ་སོའི་ལྷམ་ནང་བཅུག་ནས་གཞི་ནས་ཧ་གོ་གི་རེད་བ། ད་གནས་སྟངས་དེ། དེ་ཡིན་དུས་ཙམ་པ་ལ་ཕོག་ཡ་ཚང་མ་ཕོག་གི་འདུག་བ། ཆུང་ཆུང་ཅིག་ལབ་པ་ཡིན་ནའི་སོ་སོའི་སྒང་ལ་ཕོག་ལབ་པ་ཡིན་ན་ག་ཚོད་ཕོག་གི་འདུག་ཆེ་པོ་ཅིག་ཡིན་ད་ཡིན་ད་ཡིན། ད་ལྟ་བཀུར་འོས་སྤྱི་འཐུས་ཡིན་ནའི་གནང་མེད་པ་ཡིན་ན་ཏན་ཏན་ཁོ་རང་དེ་གསུང་ཡ་གི་གསུང་བབ་ཡོད་རེད། ཡིན་པ་ཡིན་ནའི་ང་ཚོ་འདི་གཙང་མ་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་འཛིན་སྐྱོང་བཀའ་ཤག་ངོས་ནས་འདི་ཅིག་གསལ་པོ་ཅིག་བཟོས་བཞག་ན་གྲོས་ཚོགས་འདི་ནང་སླེབས་ཡ་འདི་འཛིན་སྐྱོང་བཀའ་ཤག་གིས་འཁྱེར་ནས་ཡོང་བ་མ་རེད་ད། ཟེར་ནས་འདི་གསལ་པོ་ཅིག་བཟོ་གི་ཡོད། འཛིན་སྐྱོང་བཀའ་ཤག་གི་ལས་ཀ་བྱེད་ཡ་དེ་བདེ་སྲུང་ལས་ཁུངས་ཀྱི་རྒྱུན་ལྡན་གྱི་བརྒྱུད་རིམ་གྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་ད་ཟེར་ནས། འདིའི་སྒང་ལ་ཡ་ཅིག་ག་དུས་ཡིན་ནའི་གྲོས་ཚོགས་འདིའི་ནང་ལོགས་ལ་བཀའ་ཤག་ནང་ལོགས་ལ་འགལ་ཟླ་འདུག་མདོག་མདོག་འདྲ་བོ་གི་རྣམ་པ་འདྲ་བོ་དེ་འདྲ་བཟོ་ཡོང་གི་འདུག་དེ་ག་ཚོད་དཀྲུགས་པ་ཡིན་ནའི་ཕན་ཡ་གང་ཡང་ཡོད་མ་རེད། བ་དེ་བཀའ་ཤག་གི་ལས་དོན་བྱེད་ཕྱོགས་དེ་བཀའ་ཤག་གིས་སྟངས་འཛིན་བྱས་ནས་འགྲོ་གི་རེད། ལྷན་ཁང་འབྲེལ་ཡོད་ཀྱི་ལས་དོན་དང་ཡིན་པ་ཡིན་ན་བཀའ་བློན་ཚང་མ་ལ་ཞུས་བཞག་ཡོད། བགྲོ་གླེང་ག་འདྲས་བྱེད་ཡིན་པ་ནས་སོ་སོའི་བགྲོ་གླེང་འབྲེལ་ཡོད་དང་སླེབས་པ་ཡིན་ན་སོ་སོ་སོའི་ཕྱག་བརྐྱངས་བྱས་དགོངས་ཚུལ་གསུང་རོགས་གྱིས། དེ་ཞུས་བཞག་ཡོད། ད་ག་ནང་བཞིན་བྱས་ནས་ད་ལྟ་བཀའ་བློན་རྣམ་པ་ཚོ་ཡིན་ནའི་ཆ་ཤས་བཞེས་དགོས་མཁན་གྱི་བཞེས་ཀྱི་ཡོད་རེད། དེ་ཚོའི་དོན་དག་ལ་ཡ་བཀའ་ཤག་དང་སྲིད་སྐྱོང་ལ་ཡ་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། ལས་ཀའི་ངོ་བོ་གི་ཐོག་ནས་ད་ལྟ་གནང་སྟངས་འདི་འགྲིག་བསྡད་བཞག་ཡིན་ནའི་བཀུར་འོས་སྤྱི་འཐུས་ལ་ཆེ་མཐོང་མེད་པ་དང་དེ་འདྲ་བྱུང་ཡོད་པ་ཡིན་ན་དེ་དགོངས་སེལ་ཞུ་གི་ཡིན། མ་འོངས་པ་ང་ཚོ་བཅར་འདྲི་ཞུ་དགོས་ཡ་གི་གནས་སྟངས་འདྲ་བོ་དེ་འདྲ་ཆགས་པ་ཡིན་ན་ འདི་ང་ཚོ་ཆེ་མཐོང་ལྡན་པའི་དོན་བྱེད་ཀྱི་ཡིན་ཞེས་འདི་ང་ཚོ་ཞུ་ཆོག་གི་རེད་པ། ད་རིང་འདི་གྲོས་ཚོགས་ནང་ལ་ཁས་ལེན་ཞུ་གི་ཡོད། ད་གནད་དོན་གཅིག་བྱུང་བ་དང་གྲོས་ཚོགས་ཚོགས་དགོས་མེད། གཅིག་བྱེད་ཀྱི་མེད། གཉིས་བྱེད་ཀྱི་མེད། དེ་ང་ཚོ་དེ་ག་རེ་བྱེད་ག་ཡོང་བ་རེད་ད། ཁ་སང་ཞུས་པ་ཡིན། ང་ཚོ་ཁྲིམས་ད་ལོ་གཉིས་གྲོས་ཚོགས་སྐབས་17པ་ཕེབས་ནས་ལོ་གཉིས་འགྲོ་རེ་བྱེད་ཀྱི་ཡོད་རེད། ང་ཚོ་ཁྲིམས་སྒྲིག་གཏན་འབེབས་བྱེད་ཐུབ་ཀྱི་ཡོད་མ་རེད། ད་ད་ལྟ་ལས་བསྡོམས་སྒང་ལ་ཡང་བགྲོ་གླེང་བྱེད་ཡ་གི་གྲོས་ཚོགས་ཚོགས་མེད་གསུངས་པ་ཡིན་ན། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་འཛིན་སྐྱོང་གིས་སུ་ལ་འགན་འཁྱེར་དགོས་རེད། དེ་ཚོ་དགོངས་པ་བཞེས་དགོས་ཀྱི་འདུག་ཁོ་གཙང་མ་ཆགས་ཡ་གི་དུས་ཚོད་ཅིག་སླེབས་ཡོང་དུས་གཙང་མ་ཆགས་ཡོང་གི་རེད། མང་ཚོགས་ཡིན་པ་ཡིན་ནའི་དེའི་སྐོར་ལ་འདྲ་མ་འདྲ་བཤད་བསྡད་ན་ཕན་ཐོགས་ཡ་ཡོད་མ་རེད། སུ་གཅིག་ལ་ཕན་ཐོགས་ཡ་ཡོད་མ་རེད། སུའི་སྐོར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། སུའི་སྐོར་ལ་བཤད་ཀྱི་ཡོད་པ་ཡིན་ན། ད་ད་ལྟ་གྲོས་ཚོགས་ལས་རིམ་ནང་འགྲོ་བཞིན་པ་རེད། འདི་མཇུག་མ་བསྡུས་སྔོན་ནས་གྲོས་ཚོགས་ནང་ལོགས་ལ་ཐག་གཅོད་བྱེད་ཀྱི་འདུག་བ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་ནག་པོ་ནག་རྐྱང་བཟོ་སོང་ཞེས་ནས་ཐག་གཅོད། ཨ་ནི་མང་ཚོགས་ནང་ལོགས་ནས་ད་སྣ་ཚོགས་ཅིག་བཤད་བསྡད་ཀྱི་རེད་བ། དེ་བྱས་ཡོང་དུས་ཙམ་པ་ལ་དེ་གི་ས་བོན་འདྲ་བོ་དེ་ང་ཚོའི་གྲོས་ཚོགས་ནང་འགྲོ་མཁན་ཚོ་ལ་ཆགས་འགྲོ་གི་འདུག་བ། དེ་བྱས་ཙང་ང་ཚོ་གྲོས་ཚོགས་ཀྱི་ར་བ་འདི་ནང་ལ་བཀའ་མོལ་གནང་མཁན་སུ་ཡིན་པ་ཡིན་ནའི་འགན་བཞེས་བྱས་གསུང་རོགས་གྱིས། ང་ཚོ་བོད་མི་བཙན་བྱོལ་བ་གཅིག་པོ་མ་རེད། བོད་ནང་ལ་ཡོད་མཁན་ཡོད། རྒྱལ་བ་རིན་པོ་ཆེ་དེ་དབུ་བཞུགས་བསྟན་བདག་བླ་ཆེན་རྣམ་པ་ཚང་མ་ལ་བཞུགས་བསྡད་ཡོད་རེད། སུ་སོ་སོ་ག་ཚོད་དག་པ་མཐོང་གི་ཡོད་ན་འདྲ་མེད་ན་འདྲ། མི་ཕྱི་ལོགས་ལྟ་མཁན་གྱིས་ལྟ་བསྡད་ཡོད་རེད། ང་ཚོ་ལ་དཔྱད་པ་བྱས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་གཟབ་གཟབ་བྱས་ནས་གནང་དགོས་ཡ་གལ་ཆེན་པོ་དང་། ཨ་ནི་ག་རེ་བྱུང་བ་ཡིན་ནའི་ལམ་སང་གཅིག་གྲོས་ཚོགས་ཚོགས་ཀྱི་མེད། གཅིག་བྱེད་ཀྱི་མེད། གཉིས་བྱེད་ཀྱི་མེད་ཟེར་གསུངས་བསྡད་པ་ཡིན་ན། ཨ་ནི་ང་ཚོའི་འདི་གནས་སྟངས་འདི་ག་འདྲ་ཆགས་ས་རེད། དེ་དགོངས་པ་བཞེས་རོགས་གྱིས། འདི་ཐག་གཅོད་ཅིག་མ་བྱུང་བར་དུ་ཅིག་གི་ཁོ་ལས་རིམ་འདི་མུ་མཐུད་ནས་འགྲོ་བཞག་པ་ཡིན་ན་དེ་གལ་ཆེན་ཆེན་པོ་ཞིག་གང་ཡང་མི་འདུག་བ། ད་ད་ལྟ་གསལ་པོ་བྱས་ནས་བཟོ་གི་ཡོད་རེད་བ། ད་ལྟ་ང་ཚོ་སུ་གཅིག་འདི་ཐག་གཅོད་ཡོད་མ་རེད། གཙང་མ་ཆགས་ཡོད་མ་རེད། སུ་གཅིག་གིས་ནག་པོ་སྐད་ཆ་ཡོད་མ་རེད། སུ་གཅིག་གིས་ད་ལྟ་ག་རེ་ཟེར་དགོས་རེད། གནད་དོན་འདི་གཙང་མ་ཆགས་ཚར་བ་ངོས་འཛིན་བྱེད་ཀྱི་མེད་དུས་ཙམ་པ་འདི་གནས་བབ་འདི་མགོ་ཚོས་པའི་ཐོག་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡང་བསམ་བློ་བཏང་དགོས་རེད་བ། འདི་ཡར་དཀྲུག་མར་དཀྲུག་མང་པོ་ཞིག་བྱས་བསྡད་པ་ཡིན་ན་སུ་གཅིག་ལ་ཕན་ཡ་མེད་པའི་གནས་སྟངས་ཅིག་རེད། ང་ཚོ་བཀའ་ཤག་གི་ངོས་ནས་འབོད་སྐུལ་ཞུ་ཡ་འདི་གནད་དོན་འདི་གཙང་མ་བཟོ་ཡ་ལ་ང་ཚོས་ག་ཚོད་ཐུབ་ཐུབ་ཅིག་འབད་བརྩོན་ཞུ་གི་ཡིན། རེད་བ། ཡིན་པ་ཡིན་ནའི་གྲོས་ཚོགས་འདི་མུ་མཐུད་ནས་འགྲོ་བྱས་ང་རང་ཚོ་ལས་དོན་ཚོ་སྒྲུབ་བྱས་འགྲོ་བཞག་པ་ཡིན་ན་མི་མང་ལ་ཡིན་པ་ཡིན་ནའི་ང་ཚོ་འགན་ཏག་ཏག་ཅིག་འཁྱེར་འདུག་འཛམ་བུ་གླིང་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་ང་ཚོ་དམངས་གཙོ་ཚད་ལྡན་ཞེ་པོ་ཅིག་ཡོད་ལ། ད་རིང་ཚོའི་གྲོས་ཚོགས་ཚོགས་དུས་ཙམ་པ་ཡང་ཝག་ཨའུཊ་བྱས་སོང་། ཚོགས་ཐུབ་མ་སོང་། གཅིག་བྱས་གཉིས་བྱས། ག་འདྲས་འགྲེལ་བཤད་རྒྱག་བསྡད་ཀྱིན་པ། ད་རྩ་དོན་ག་འདྲས་རྩོད་ཀྱི་ཡིན་པ་ང་ཚོ། མི་གཞན་པ་ལ་འགྲེལ་བཤད་རྒྱག་ཡས་ཀྱི་གནས་སྟངས་དེ། སྤོབས་པ་ལྡན་པའི་གི་འགྲེལ་བཤད་རྒྱག་ཡས་ཀྱི་གནས་སྟངས་དེ་ང་རང་ཚོ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་ཙང་མ་དེ་ཚང་མ་ལོ་ལ་ཡང་དགོངས་པ་བཞེས་རོགས་བྱེད་ཞེས་ཞུ་ཡ་ཡིན།